ཨོ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། ཨ་ལོ། ཉི་མ་གཉིས་ཆམ་པ་འདྲ་བོ་བརྒྱབ། ནི་ངས་བསམ་པ་ནམ་རྒྱུན་དེ་རེད་བསམ་སོང་། ཁར་ས། ནམ་རྒྱུན་གྱི་ཆམ་པ་དེ་འདྲ་རེད་བསམ་སོང་། ད་གིན། དེ་ངས་ལ་ང་པར་རྒྱག་རག་མ་སོང་། ཁ་ས། ངས་ཀོ་བིད་ཅེག་བྱས་ཡིན་པ། ག་འདྲ་ཡི་འདུག་ཀོ་བིད། ཀོ་བིད་ད་ལྟ་འགྲོ་མི་འདུག་ད། ཀོ་བིད་ད་ལྟ་ཡི། ཀོ་བིད། ང་ཚོ་བསམ་པ་ད་ལྟ་དེང་སང་ད་ཀོ་བིད་ལས་དེ་འདྲ་ད་དམིགས་བསལ་ཡོད་མ་རེད་འདྲ་བསམ་གི་འདུག་ཡ། ང་ཚོ་མར་འདུག་ད། ཀོ་བིད་འདུག་ད་ད་ལྟ། ད་ཡིན་ཉིན་གུང་ད་ང་ད་སི་ཡི་ལྟེམ་ལྟ་བྱས་ཅིག་ཅེག་བྱས་ཡིན་པ་ཉིན་གུང་། ཨ་ནི། ཀོ་བིད་རེད་ཤག་ཨ་ནི་ད་གིན་འདི་ཐོན་སོང་། པོ་ཟི་ཊིབ་རེད་ཤག་འདི་ཐིག་གཉིས་ཐོན་ན་རེད་དོ། དེང་སང་རོ། འོ་འདི་རེད་དོ། ད་ད་ལྟ་ཡང་སྒོ་ནས་ཅེག་བྱེད་ཀྱི་རེད། འདི་རོ། ཡང་བསྐྱར་ཅིག་ཅེག་བྱེད་ཡ་ཡིན་ད། བློ་བདེ་མ་སོང་། ང་ཡིད་ཆེས་མ་སོང་། ད་ཡིན་འདི། ཡང་བསྐྱར་ཅིག་ཅེག་བྱེད་ཡ་ཡིན་ད། ད་འགྲིག་ཡོད་ཀྱི་རེད། གསུམ། གསུམ་ལོ་འདི་ཡོད་ཟེར་མ་རེད། ད་དེ་འགྲུབ་འདུག་ད་དེ་སྐར་མ་ག་ཚོད་འགོར། ལན་གཅིག་ཐོན་སོང་། ལན་གཉིས་པ་འདི། ཨོ། ལན་གཉིས་པ་སི་ཊར་ཊི་བྱས་ད། ཨོ། ང་ད་ཕུ་ལུ་ཡིན་ཤག་ཙི་ཡིན་ད། ང་ཚོ་ད་ལྟ་འདི་ཨོ་སི་ཀྲེ་ལི་ཡ་ལ་དགུན་ཁ་རེད་འདི། ད་འདི་ཕུ་ལུ་ད་འདི་ཆམ་ཚིག་ཅིག་ཡོད་རེད་འདི། ཨོ་སི་ཀྲེ་ལི་ཡ་ལ་འདི་ལོ་ལྟར་རེ་བཞིན་ཆམ་ཚིག་འདི་རྒྱག་གི་འདུག་ད་ཕུ་ལུ་ལབ་ཀྱི་འདུག་འདི་ལ་ཡ། འདི་ཡིན་ཤག་ཙི་ཡིན་པ་ངས། ཕུ་ལུ་ཡིན་ས་མ་རེད། ཨོ་ཡ། ཀོ་བིད། ཨ་ནི་ཚང་མ་འདུག་ལ། ད་ང་རང་ཚོ་ཨོ་སི་ཀྲེ་ལི་ཡ་ལ་ཡོད་མི་རེད། ད་ཀོ་བིད་ད་ག་བ་ཡོད་ནའི་གཅིག་པ་རེད་བ། ད་ཀོ་བིད་ལ་ཡ་ཚོ་ཨ་ནི་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཡང་ང་ཚོ་གི་མཚམས་མཚམས་ཅིག་ག་ལེ་བ་རེད། ཡང་ཆམ་པ་ནོར་མལ་འདི་འདྲ་རེད་བསམ་བཞག་བཞག་པ་ཡིན་ན་ཡང་དཀའ་ངལ་འཕྲད་སྲིད་རོ། ད་ཡིན་ནའི་དེང་སང་ད་མང་ཆེ་ད་ཀོ་བིད་ད་ཏིས་ཅིག་ད་ནོར་མལ་འདྲ་བོ་ཆགས་ཚར་གི་འདུག་བ། ད་ཡིན་ནའི་བརྟན་པོ་བྱ་དགོས་ཡ་དེ་གལ་ཆེན་པོ་འདུག་ཁ་ཤས་ཅིག་གི་གཟུགས་པོ་ལ་གནས་སྟངས་ལ་དཔག་པའི་གཟུགས་པོ་སྐྱོ་བོ་འདྲ་བོ་ཡོད་ན་ན་གི་ཡོད་ཟེར་ངས་འདུག་ཟེར་ན་ཡང་འདྲ་ཡོང་སྲིད་ཀྱི་རེད་བ། ཡང་ཀོ་བིད་ལབ་དེ་ག་ལ་བར་ཁ་ཤས་ལ་སྡུག་ཅག་དཔེ་ན་གི་འདུག་བ། ང་ཡང་དེ་འདྲའི་ཞེ་པོ་སྡུག་ཅག་ཡིན་འདྲ་ད་གས་ན་གི་མི་འདུག་དེ་འདྲའི་ག་ལ་བར་ཡང་ཅིག་གི་ཞེ་པོ་ཅིག་གི་ད་ཅིག་ཀོ་དེ་ངས་ཏོ་ང་ཚོ་ཛ་དྲག་ཆེན་པོ་བརྩི་གི་ཡོད། ད་འདི་ན་ཚ་ན་ནི་ཕྱི་ལོགས་འགྲོ་ཡ་ཡོད་མ་རེད། བདུན་ཕྲག་གཅིག་གི་ནང་ལོགས་ནང་ལ་བསྡད་དགོས་རེད་ལབ་ཡ་འདྲ་བོ་དེ་འདྲ་ཡོད། དེང་སང་ཏིས་ཀོ་མོན་འདྲ་བོ་རེད། ད་དེ་ག་ཁྱད་པར་གང་ཡང་མི་འདུག་ཁྱད་པར་གང་ཡང་མི་འདུག་ལབ་ན་ད་སུ་བརྟན་པོ་ད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དེ། ཨོ། ད་ད་ལྟ་ཀོ་བིད་དེ་ཅེག་བྱས། གཙང་མ་ཆགས་སོང་ལབ་ཡོད། ད་ཉིན་གུང་ཅེག་ཅིག་བྱས་ཡིན་པ། དེ་འདི་བློ་རང་བདེ་མ་བསམ་བསམ་དེ་ཡང་ཏག་ཏག་བསྡད་ཀྱི་ཡོད་ན་བསམ་ཡ་བྱོས་ཡ། ད་ཡང་བསྐྱར་ཅེག་བྱེད་དུས་ཙམ་པ་ད་དངོས་གནས་རེད་ཤག་ཨ་ཡ་ད་རླུང་རྟ་རྒྱུག་ནས་ང་ཁ་སང་ཁེ་ཉིན་མོ་ཉོ་ཆ་དེ་ཏིས་རྒྱག་ཚར་ཡིན་པ། ཅིག་ཟ་ཡ་བཏུང་ཡ་དེ་ཚོ་ད་མར་འགྲོ་མོ་བ་བྱས། ད་ང་དེ་ཉི་མ། ད་ཉུང་མཐའ་ལ་བཞི་ལྔ་ད་ལྷོད་ལྷོད་བྱས་ནས་རུམ་ལ་བསྡད་བཞག་ཡིན། ང་ཕྱི་ལོགས་ལ་མ་འགྲོ་བ་བྱས། ཨ་ནི་ཁོ་ང་ཡང་འགྲོ་བ་མིའི་འགྲོ་བ་ཞིག་མ་རང་ཁོ་ཡོད་བྱས་ན་ཡག་པོ་ཡོད་མ་ར། ཨོ་ཡིན་ནའི་ད་ད་ལྟ་ང་གར་ཕྱིན། ད་ད་ལྟ་དགོང་དག་ཆུ་ཚོད་དགོང་དག་ཆགས་སོང་། ད་རིང་ཡང་པགས་ཟ་ཡིན་པ་འདི་སྤྲད་དེ་ཅི་ནི་ཚབ་ལ་སྦྲང་རྩི་བླུགས། ཨ་ནི་དེ་ནས་མར་བླུགས། རྩམ་པ་དེ་ཡོད་པ་རེད། རྩམ་པ་ད་མང་པོ་ཡོད་རེད་ད། ཨོ་ཡ། ཨ་ཡ་རྒྱལ་བ་རེད་ཤག་ཨ་ཡ། ये क्या हुआ, कैसे हुआ, कब हुआ, क्यों हुआ, जब हुआ, तब हुआ, वो छोड़ो, ये ना सोचो। समझे? कैसे हुआ? ये कोविड कहाँ से आया? ད་ཆ་ང་ཀོ་བིཌ་བཏང་ཕལ་ཆེར་ཁ་ཉིན་མོ་ཞིག་མ་བཏང་ང་འདྲ་བ་ཁ་ཉིན་མོ་ཡིན་ཉོབ་རྒྱག་ཅིག་བྱ་བ་ཕྱིན། ཨ་ནི་འདི་ནས་ཡར་ཡོང་ཕལ་ཆེར་མ་ནི་མ་ཁྱོན་ནས་དཀའ་ངལ་མེད། ད་ཕལ་ཆེར་ང་ཚོ་ད་ལྟ་ལིཕ་ཡོད་རེད་བ། ད་ལྟ་ད་ཐོག་ས་10་བར་དུ་ལིཕ་ཡོད་དུས་ཙམ་པ་ལིཕ་ནང་ལ་ད་ང་ཚོ་ན་གཞུང་གི་ཁང་པ་ནང་ད་མང་པོ་ཡོད་རེད་བ། བསྡད་མཁན་རྒན་གོག་དེ་འདྲ་མང་པོ་ཡོད་རེད། ད་ང་ཚོ་ལོ་ཡར་ཆེ་ཆེ་ཆ་ད་རེད་བ། ད་ག་ཅིག་ད་དཔེ་སྐྱོ་པོ་དེ་འདྲ་ཡོད་རེད་སྙིང་རྗེ། ད་དེ་འདྲ་ང་ཚོ་མི་གསུམ་བཞི་ལྔ་འདི་ནས་མཉམ་པོ་ཡོང་བ་ར། དེ་འདྲའི་རྩ་ནས་ཕལ་ཆེར་དགོས་པ་འདྲ་བོ་འདུག་ད་འདུག་སྟེ་དུས་ཙམ་པ། བྱས་ཙང་ཁ་ཉིན་མོ་ཡར་འདུག་ཅི་ལས། ཁ་ཉིན་མོ་རེད་ད། ཁ་སང་རོ། ཁ་སང་ཞོགས་ཀས་ཡར་ལངས་དུས་ཙམ་པ། དེ་ནི་དེ་ཅིག་འདུག་མ་བདེ་ར་ཞིག་འདུག་དེ་ནས་ཅིག་ཉིན་གུང་ཨོ་ཟེར་ར་ཅིག་བྱས། དེ་ནས་ཉིན་གུང་རྒྱབ་ཟིན། དེ་ནས་ད་དུང་མང་རུ་སྡུག་རུ་ཕྱིན་སོང་བ། ད་ད་རིང་དེ་སྡུག་པ་འདུག་ཨ་ནི་ཞེ་པོ་སྡུག་ཅག་འདི་ད་མི་འདུག་ཡང་ག་ལ་འོ་རེད། འདི་ད་གལ་མི་འདུག་ཨོ་ཡ། དེ་འདྲས་ད་ཁ་ལག་དེ་ཚོ་ཡག་པོ་ཟ། ཨ་ནི་སེམས་པ་དེ་ལྷོད་ལྷོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཉི་མ་ཁ་ཤས་ཀྱི་རུམ་ནང་ལ་བསྡད། ད་གཞན་ལ་མ་འགོས་ཆེད་དུ་ལ་བལྟས་ཚེ་ཡང་གཟབ་གཟབ་བྱེད་དགོས་ར། འོ་འདི་རེད། ད་ཡིན་དེ་རྩམ་པ་ཅིག་ཟས་རོ། ད་རིང་ང་ཁ་ལག་མེད། ང་འདི་ད་ལི་ད་ཚལ་ཡོད་བ། ཨ་ནི་པག་ཅིག་ཟ་བྱེད་དགོས་བསམ་ཟས་འདི་ཉིན་གུང་འབྲས་ཟ་ཡིན། ཞོགས་ཀས་བག་ལེབ་ཟ་ཡིན། ད་ད་ལྟ་པག་ལེགས་ཟེར་ཅིག་ཁ་ལག་དགོང་དག་ཏིས་ཉུང་ཉུང་ཟ་གི་ཡོད། པག་ཉུང་ཉུང་ཞིག་མང་པོ་མིན་པ་ཅིག་བྱས། ཨོ་ཡིན་དེ་རེད། ཡ་ད་ལེ་ངས་པག་ཅིག་ཟ་བ། ནས་ཡ་ད་རྩམ་པ། ང་སོ་ས་སོ་འདི། ཨོ་ཡ་ད། རྩམ་པ། ད། པག་ཟོས་བྱས་ད་ནི་ད་ལི་ཡོད་བ། ད་ལི་མཉམ་པོ་ཟ་དེ་ཡོད་བ། ཉུང་ཉུང་བྱུང་ཡོད་བ། དགོང་དག་འདི་ཉུང་ཉུང་དུ་ཟ་ན་ཡག་པ་དང་དགོང་དག་མང་པོ་ཟ་ན་ཡང་གྲོད་ཁོག་སྐྱུག་མི་འདུག་སྟོང་པ། འོ་ཡ་རྩམ་པ། མཚམས་མཚམས་ཡང་རྩམ་པ་ཟ་ན་ཡག་པོ་འདུག་ད། ཀོ་བིད་ལ་ནི་ཞེ་པོ་ད་ཁྱད་མི་ར། དེང་སང་ད་ད་དེ་ས་དེ་ཆགས་འདུག་བ་ད། ཨོ་ད་ག་ལ་འོ་ད་དཀྱུས་མ་འདྲ་བོ་ཆགས་འདུག་བ། ད་དཀྱུས་མ་ཆགས་འདུག་ལ་ནི། འདི་ཡང་མཚམས་མཚམས། ལྷོད་ཡངས་བཏང་དེ་ནས་ཡག་པོ་ཡོད་མ་རེད་བ། འདི་རེད་ཤག་ད་འདི་ལ་ཡང་སྨན་སྦྱིན་གལ་མི་འདུག་ད་ང་ནི་ག་ཅིག་ཡིན། པེ་ན་ཌོལ་འདི་འདྲའི་ཞོགས་ཀས་གཅིག་ཟས་ཡིན། དགོང་དག་གཅིག་ཟས་ཡིན། ཁོ་རེ་ཉིན་གུང་གཅིག་ ད་ད་ལྟ་ང་གཅིག་ཟ་འོ་བསམ་དུས་ཉལ་ཁ་ལ་མོ་དེ་གཅིག་ཟ། འདི་ལྟ་བུ་ཅི་མ་ཤེས། གཞན་པ་དམིགས་བསལ་འདི་ལ་སྨན་ནི་གལ་མི་འདུག་ནི་སོ་སོ་སེམས་པ་འདི་སྐྱིད་པོ་བྱེད་འདི་གལ་ཆེན་པོ་རེད། ལགས་སོ། དེ་ནས་བརྙན་ཐུང་དང་འདི་འདྲའི་འཕྲོ་བརླག་དུས་ཆུ་ཚོད་ཡིན་པ། ཡང་ཅིག་འདི་ལས་ཡང་ཁོ་མི་འདྲའི་ད་དེང་སང་ཀོ་བིད་མེད་པ་འདྲ་བོ་དང་ཅིག་ནམ་རྒྱུན་གྱི་ཆམ་པ་རེད་བསམ་ནས་ཅིག་ཡང་འཐུང་ཅིག་འཐུང་ཆུ་འདྲ་བོ་བཏང་བཞག་བཞག་པ་ཡིན་ན་འགྲིག་ཡོད་ས་མ་རེད། ཡང་སོ་སོའི་གི་འདུག་བ་ཅེག་བྱས་ནས་དེང་སང་འདུག་བ་ད། ང་ཚོ་འགྲོ་འདུག་བ་ལས་ན་ནི་དངོས་གནས་ཡག་པོ་རེད། གཞུང་གིས་དེ་ཁོ་རང་ཧྥི་རི་ཁོ་རང་ལ་དེ་འདྲའི་མང་པོ་སྤྲད་སོང་བ་ད་ཅེག་བྱེད་ཡ་དེ། འདི་ད་ལྟ་ཡང་འདི་འདྲ་ལྷག་བསྡད་ཡོད། ཁོ་ཅེག་བྱེད་ཀྱི་བྱེད་ཀྱི་བྱས་ན་ཡང་ཡིན་པ་ཡིན་ན་སོ་སོ་ད་སོ་སོ་རེད། གཞན་ཡང་གཞན་པ་ལ་ཡང་མ་ཡིན་མ་ནས་ཡང་འདྲ་བོ་ཅིག་ཡང་སོ་སོ་གི་བྱེད་འདུག་རེད་བ། ཨོ་འདི་རེད། དེ་འདི་ཡང་ཁོ་འདི་ཡིན་ད་ཅིག་ཡང་ཁོ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ལ་ཡ་འདྲ་བོ་ཅིག་ཡིན་འདུག་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་།